པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་བོད་ཀྱི་དུས་བབ་གཏམ་གླེང་ལེ་ཚན་ནང་བོད་ཁྱིམ་སྤྱི་ཁྱབ་གཙོ་འཛིན་རྒན་ཐུབ་བསྟན་རྡོ་རྗེ་ལགས་སུ་བཅར་འདྲི་ཞུ་གི་ཡིན། བོད་ཁྱིམ་གྱི་གནས་སྟངས་དང་སྤྱི་ཡོངས་ཀྱི་སྐོར། ཨ་ནི་རྒན་ཐུབ་བསྟན་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་ཀྱིས་དང་པོ་ད་ང་ཅིག་བོད་ཁྱིམ་གྱི་སྤྱི་ཡོངས་ཀྱི་ངོ་སྤྲོད་ཅིག་དང་། ད་བོད་ཁྱིམ་ཁྱོན་ཡོངས་སློབ་གྲྭ་ག་ཚད་ཙམ་ཡོད་ན། ཨ་ནི་ཅིག་སློབ་གྲྭ་དེ་ཚོའི་ནང་ན་དགེ་ལས་སློབ་ཕྲུག་ག་ཚད་ཙམ་ཡོད་ན། དེའི་སྟེང་ནས་ང་སྤྱི་ཡོངས་ནས་ངོ་སྤྲོད་ཅིག་གནང་གི། ལགས་སོ། ཐོག་མ་དེ་ངས་བོད་ཕྲུག་ཁྱིམ་སྡེ་གི་ཁྱིམ་ཚང་ཆེན་པོ་དེ་གི་ངོ་ཚབ་ཞུས་བྱས་བྱས། ཨ་ནི་ད་རེས་བོད་ཀྱི་དུས་བབ་ཀྱི་གླེང་མོལ་ཟེར་གྱི་ཡོད་རེད་པས། གླེང་མོལ་གྱི་ཨ་ནི་ལེ་ཚན་དེའི་ནང་ལོགས་ལ་ཡ་གསན་གཟིགས་གནང་མཁན་གྱི་ཅིག་བོད་ཕྱི་ནང་གཉིས་ཀྱི་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཨ་ནི་ཅིག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ཞེས་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ཡ་ཨ་ནི་བོད་ཀྱི་དུས་བབ་ཀྱིས་དེ་རིང་ང་ལ་ཡ་གོ་སྐབས་དེ་འདྲ་ཞིག་གནང་བའི་ཐོག་གནང་བ་དེ་ལ་ངས་ཐུགས་རྗེ་ཆེ་གནང་ཞེས་ཞུ་ཡ་ཡིན། ད་བོད་ཕྲུག་ཁྱིམ་སྡེ་གི་ཁྱེད་རང་ད་ལྟ་དྲི་བ་བསྐུལ་བ་དེའི་ནང་ལ་བོད་ཁྱིམ་གྱི་ཅིག་ད་འཕེལ་རིམ་ཟེར་བ་རེད་པས། བྱུང་རིམ་ཟེར་བ་རེད་པས། དེའི་གི་ལོ་རྒྱུས་མདོར་བསྡུས་ཅིག་གསུང་རོགས་བྱས་ཞེས་བྱས་ཞུ་གི་ཡོད་རེད། བྱས་ཙང་བོད་ཕྲུག་ཁྱིམ་སྡེ་དེ་ཐོག་མ་ད་ང་རང་ཚོ་བཙན་བྱོལ་ལ་ཡ་1959འི་ལོ་ལ་ཡ་ད་རྒྱ་མི་གུང་ཁྲན་ཏང་གིས་ཨ་ནི་བོད་ནང་ལོགས་ལ་བཙན་གནོན་བྱས་བྱས་བྱས། ཨ་ནི་གཙོ་བོ་གཅིག་རྒྱལ་བ་རིན་པོ་ཆེ་དབུས་པའི་གི་ཨ་ནི་བོད་མི་ཁྲི་ཚོ་ཕལ་ཆེར་850000ཙམ་ཟེར་གྱི་ཡོད་རེད། ཨ་ནི་འདི་འདྲས་ཅིག་མ་ཨ་ནི་བཙན་བྱོལ་ལ་ཡ་ཡོང་དགོས་བྱུང་བ་རེད། སྐབས་དེ་དུས་ཙམ་པ་ད་ང་ཚོ་ལ་ཡ་ཅིག་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ཁ་སང་ཉེ་ཆར་ཕ་གིའི་སུད་སི་ལ་གསུངས་འདུག་ཐོག་མ་དེ་ལ་ང་ཚོ་གནམ་དང་ས་མ་གཏོགས་ཅིག་གི་ད་སུ་ཅིག་མེད་པའི་གི་དངོས་གནས་ཅིག་དཀའ་ངལ་ཆེ་བའི་དེ་འདྲའི་ཅིག་སྐབས་ལ་ཡ་ཨ་ནི་བོད་མི་མང་ཆེ་ཅིག་ལམ་བཟོ་རྒྱུག་བསྡད་ཀྱི་ཡོད་རེད། ད་ས་སི་ས་སི་ས་ཀུ་ལུ་མ་ན་ལི་ཀ་ཏོག་སྒང་གསུམ་ད་དེ་བ་ལ་ཡ་བོད་མི་ཕོན་ཆེ་དེ་ལམ་བཟོ་རྒྱུག་བསྡད་ཀྱི་ཡོད་རེད། དེ་འདྲའི་ལམ་བཟོ་རྒྱུག་མཁན་གྱི་བརྒྱ་ཤོག་གཅིག་ཕལ་ཆེར་ད་ཇམ་མུ་ཁུལ་དུ་བ་ཅིག་ལ་ཡོད་པ་འདྲ། ཨ་ནི་ཇམ་མུ་ཁུལ་དེ་ལ་ཡ་ལམ་བཟོ་རྒྱུག་མཁན་གྱི་བརྒྱ་ཤོག་དེའི་ནང་ལ་ཡ་དུས་གཅིག་ལ་ཡ་ཨ་ནི་སྤུ་གུ་མང་པོ་ཅིག་ཨ་ནི་ཅིག་ཕ་གིའི་ག་སོ་རེ་ཅིག་གོས་ནད་འདྲ་བོ་ཅིག་གི་རྐྱེན་པས་ཀྱི་ཐོག་ནས་སྤུ་གུ་མང་པོ་ཅིག་དཀའ་ངལ་ཆེན་པོ་ཞེ་པོ་ཅིག་ནང་ལ་ཡ་ལྷུང་བྱས་བྱས། ཨ་ནི་འདི་སྐུ་མདུན་གྱིས་གསན་མ་ཐག་ཏུ་ཨ་ནི་ཆེད་མངགས་མལ་གྲོ་ཕར་བཏང་གནང་བྱས། ག་རེ་བྱས་པ་དགའ་ཐོག་གཟིགས་ཤོག་ཞེས་བྱས། འོ་འདི་འདྲ་ཅིག་གི་ཐོག་ནས་1960ཐམ་པའི་ཕྱི་ཟླ་ལྔ་པའི་ཚེས་16རེད། 16 17། འོ་འདི་འདྲ་ཅིག་ལ་ཡ་ཨ་ནི་ཇམ་མུ་ཁུལ་ནས་སྤུ་གུ་51ཅིག་ཨ་ནི་དེ་ཚུར་རྡ་རམ་ས་ལ་ཡ་བཞེས་གནང་ཤག་ཨ་ནི་དེ་དུས་ཙམ་པ་སྤུ་གུ་51དེ་ལམ་སང་ཧོབ་ཏེ་ད་ལྟ་ང་རང་ཚོ་བོད་ཁྱིམ་ཆགས་ས་དེ་ལ་ཡ་ཉར་བ་ཅིག་མ་རེད། ཐོག་མར་དེ་དེང་སང་ང་རང་ཚོའི་ཕ་གིའི་དམིགས་བསལ་སྐུ་ཚབ་ཀྱི་ལས་ཁུངས་ཡོད་ས་མོ་ཊི་མལ་ཧོལ་ཟེར་མཁན་དེ་ལ་ཡ་ཨ་ནི་དེ་དུས་ག་སོ་རེད། ལྷན་ཁང་ཁག་ཚང་མ་ལོག་ཁང་པ་དེའི་ནང་ལ་ཡ་ཡོད་པ་འདྲ། བྱས་ཙང་སྤུ་གུ་51དེ་འབྱོར་དུས་ཙམ་པ་ཨ་ནི་ལྷན་ཁང་དེ་ཚོའི་ཕར་འདུ་ཚོགས་ར་ཞིག་ཕར་གློད་བྱས་བྱས་སྤུ་གུ་ཉལ་ས་བཟོས་བྱས་བྱས། ཨ་ནི་གང་ལྟར་ཉི་མ་བཅུ་གྲངས་གཅིག་ཕལ་ཆེར་མོ་ཊི་མལ་ཧོལ་དེ་ལ་ཡ་སྤུ་གུ་ཚོ་ཉར་གནང་ཤག་ཨ་ནི་སྤུ་གུ་དེ་གྱད་དེ་དེར་འབྱོར་བ་དང་ཨ་ནི་སྐུ་མདུན་ནས་ཅིག་སྐུའི་གཅེན་མོ་ཚེ་སྒྲོལ་མ་ལགས་ཞིང་གཤེགས་དེ་ལ་ཡ་ཨ་ནི་ད་ཁྱེད་རང་ཚོས་དེ་གྱད་དེ་གཟིགས་རྟོག་གནང་དགོས་རེད་ཞེས་བྱས། ཁོ་རང་ལ་ཡ་སྐུའི་གཅེན་མོ་ལ་ཡ་རྩིས་སྤྲོད་བྱས་བྱས། ཨ་ནི་རྗེས་ལ་ཡ་དེ་ད་ལྟ་ང་ཚོ་བོད་ཁྱིམ་ཆགས་ས་དེ་ལ་ཡ་སྔས་མ་དབྱིན་ཇིའི་གི་ཁང་པ་ཅིག་ཡོད་རེད། ཨེ་ཀ་ཌེན་ཧོལ་ཞེས་བྱས། དེ་སྐུ་མདུན་ནས་སྤུས་གཟིགས་གནང་བྱས་བྱས། ཨ་ནི་སྤུ་གུ་ཚོ་རིམ་པས་དེ་ཚུར་སྤོས་བྱས། ཨ་ནི་51སྤུ་གུ་དང་པོ་ཐོག་མ་འདྲ་བོ་དེ་རེད། ཨ་ནི་རིམ་པས་རིམ་པས་ཅིག་ཀེམ་ཁག་བརྒྱ་ཤོག་ཁག་མ་འདྲ་མ་འདྲ་ནས་ཅིག་ད་སྤུ་གུ་དཀའ་ངལ་ཆེ་མང་རུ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 ་ཕྱིན་བྱས་བྱས། ད་དེ་འདྲའི་འཕེལ་རིམ་འདྲ་བོ་དེ་ད་འབྱུང་ཁུངས་འདྲ་བོ་དེ་འདི་རེད། བོད་ཁྱིམ་དེ་ཐོག་མ་ཨ་ནི་ག་སོ་རེད། དེ་འདྲའི་ཁོ་བུ་བཅོལ་ཁང་གི་རྣམ་པ་རང་མ་གཏོགས་ཅིག་ད་ལྟ་ནང་བཞིན་གྱི་བོད་ཕྲུག་ཁྱིམ་སྡེ་དེ་ཤེས་ཡོན་གྱི་གཞི་རྒྱ་བསྟི་གནས་རྒྱ་ཆེ་ཤོས་བཟོ་འདྲ་དེ་འདྲའི་གི་ཆགས་ཡ་དེ་དུས་དགོངས་པ་གང་ཡང་ཡོད་མ་རེད། བུ་བཅོལ་ཁང་རང་རྣམ་པ་འདྲ་བོ་བྱས་ནས་ཆགས་པ་རེད། ཨ་ནི་སྟབས་མ་ལེགས་པ་ཅིག་ལ་ཨ་ནི་སྐུའི་གཅེན་མོ་ཚེ་སྒྲོལ་མ་ལགས་ཨ་ནི་1964ལོ་ལ་ཡ་དགོངས་པ་སྐུ་ཚེ་མ་བརྟན་པ་ཆགས། ཨ་ནི་ད་ལྟ་སྐུའི་གཅུང་མོ་རྗེ་བཙུན་པད་མ་ལགས། ཨ་ནི་དེ་དུས་ད་སློབ་གྲྭ་ཐོན་ཚར་བྱས་སུད་སི་དུ་བ་ཅིག་ལ་ཡ་སློབ་སྦྱོང་འཕར་མ་གནང་བཞག་པའི་དུས་སྐབས་ཅིག་ལ་ཡ་ཨ་ནི་སྐུ་མདུན་ནས་ཆེད་མངགས་ད་ཁྱེད་རང་སློབ་སྦྱོང་མཚམས་བཞག་དགོས་རེད། ཚུར་ཕེབས་ནས་ཨ་ཅག་ལགས་ཀྱི་ཚབ་བྱས་བྱས་ཡོང་དགོས་རེད་ཅེས་བྱས། ཨ་ནི་རྣམ་གཞུང་རྗེ་བཙུན་པད་མ་ལགས་ཀྱིས་དངོས་གནས་སོ་སོའི་གི་ཅིག་ད་ག་ཚོད་རེད། སློབ་སྦྱོང་འཕར་མ་བྱེད་ཡ་གི་གོ་སྐབས་དེ་གྱད་དེ་ཆ་ཚང་བློས་བཏང་བྱས། ཨ་ནི་ཨ་ཅག་ལགས་དམ་པ་དེ་གི་ཚབ་བྱས་བྱས་ཨ་ནི་ཚུར་ཕེབས་པ་རེད། བྱས་ཙང་ད་ལྟ་བོད་ཕྲུག་ཁྱིམ་སྡེ་དེ་གནས་སྟངས་ག་འདྲས་ཅིག་ཡོད་མེད་དེ་གཙོ་ཆེ་ཤོས་དེ་ ད་གང་ལྟར་ཅིག་མི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དང་བྱིན་རླབས་དང་། ལྷག་པར་དུ་ཅིག་བཀའ་ཟུར་རྗེ་བཙུན་པདྨ་ལགས་ཀྱིས་ད་སྐུ་ཚེ་ཧྲིལ་པོ་སྐུ་ལས་བསྐྱོན་པའི་གི་གྲུབ་འབྲས་ཅིག་ལ་བརྟེན་བྱས་བྱས་ད་ད་ལྟ་ག་སོ་རེ་ཅིག་བོད་ཕྲུག་ཁྱིམ་སྡེ་འདི་ད་ཅིག་ཕ་གི་དངོས་གནས་ཅིག་བོད་ཕྲུག་ཉམ་ཐག་ཕ་མ་གཉིས་མེད། ད་ག་ནང་བཞིན་ཅིག་ཕྱིས་སུ་ད་བོད་ནས་མར་གསར་དུ་འབྱོར་མཁན་སློབ་ཕྲུག་མ་ཉུང་བ་ཅིག་ལ་ཡ་གཟིགས་རྟོག་གནང་ཐུབ་ཡ་འདི་རྐང་འདྲ་བོ་དེ་ཨ་མ་རྗེ་བཙུན་པདྨ་ལགས་སྐུ་ཚེ་ཧྲིལ་པོ་སྐུ་ལས་བསྐྱོན་པའི་གྲུབ་འབྲས་ཅིག་ལ་ཡ་བྱུང་བ་རེད། ད་དེ་ནང་བཞིན་གྱི་ཅིག་ད་བོད་ཁྱིམ་འདི་འཕེལ་རིམ་ཞེ་པོ་ཅིག་ཕྱིན་བསྡད་ར། ཨ་མ་ལགས་བཀའ་དྲིན་བརྟེན་བྱས་བྱས་སློབ་གྲྭ་འཛིན་རིམ་10་པ་ཡོད་བསྡད་པའི་སློབ་གྲྭ་ཁང་བརྒྱད་ཅིག་དང་། ཨ་ནི་ཡང་ཅིག་ཆུང་དམའ་རིམ་སློབ་གྲྭ་དང་ཚང་མ་བསྡོམས་པ་ཡིན་ན་ཕལ་ཆེར་16་ཙམ་ཅིག་ཡོད་རེད། ཡན་ལག་ཁག་སློབ་གྲྭ། དེའི་ནང་ནས་ད་ལྟའི་ཆ་ལ་ཡ་ཕྲུ་གུ་གྲངས་འབོར་སློབ་གྲྭ་འགྲིམ་བཞིན་པ་དེ་ཕྲུ་གུ་8000་ཟ་མ་ཟིན་མ་ཅིག་བྱས། ཨ་ནི་མཐོ་རིམ་སློབ་གྲྭའི་ཁག་ནང་ད་ལྟ་འགྲིམ་བཞིན་པའི་ཕྲུ་གུ་2000་ཟ་མ་ཟིན་མ་ཅིག་གང་ལྟར་ཅིག་11000་ལྷག་ཅིག་ད་ལྟའི་བོད་ཁྱིམ་འོག་ལ་ཡ་གཟིགས་སྐྱོང་གནང་མུས་འདྲ་བོ་ཅིག་རེད། ཨ་ནི་དེའི་ཞོར་ལ་ཡ་ད་ད་ལྟ་ང་ཚོའི་ལས་འཆར་གལ་ཆེ་ཤོས་ཅིག་ད་༸གོང་ས་ཏཱ་ལའི་བླ་མ་མཐོ་སློབ་དེ་ད་ཅིག་བརྩིས་བསྡད་ཀྱི་ཡོད་རེད། ག་ཟེར་ན་ད་ལྟ་ཕན་ལ་ཡ་ང་རང་ཚོས་ཀྱི་ཤུགས་རྒྱབ་ས་དེ་གཞི་རིམ་སློབ་གྲྭའི་གི་སློབ་སྦྱོང་གི་ཐོག་ལ་ཡ་ཤུགས་ཤིག་རྒྱབ་རེད། ད་ང་ཚོའི་གཞི་རིམ་སློབ་གྲྭ་གི་ཚགས་ཚུད་པོ་ག་ལ་གང་འཚམ་ཅིག་ཡོད་བསྡད་པ་ཅིག་སོང་ཙང་། ད་ང་ཚོས་གོམ་པ་གཉིས་པ་ཅིག་ཡར་སྤོས་བྱས་ང་རང་ཚོ་རང་ངོས་ཀྱི་ཅིག་བོད་པ་རང་ངོས་ནས་ཅིག་ངོམས་ཆོག་ཐུབ་ཡ་གི་ད་གང་ལྟར་ཅིག་ག་སོ་རེ་ཅིག་ཕ་གི་མཐོ་སློབ་ཞིག་བཙུགས་བྱས་བྱས། ཨ་ནི་གཙུག་ལག་རབ་འབྱམས་པ་རེད། རིག་གནས་རབ་འབྱམས་པ་རེད། དེ་འདྲའི་གི་ལས་འཆར་ཅིག་ད་ལྟ་ང་ཚོས་བང་བསྒྲིགས་བྱས་འགྲོ་དང་འགྲོ་མུས་ཡིན། འདི་སྦེང་ལོར་ལ་ཡོད་རེད་ཅེས་ཞུ་ཡིན། རེད། ལགས། རེད་གི་ལ། ད་ཅིག་བོད་ཁྱིམ་སྤྱི་ཡོངས་ན་ཅིག་བོད་པ་མ་ཡིན་པའི་ཡུལ་མི་རང་བཞིན་གྱི་ཅིག་སློབ་ཕྲུག་ག་ཚོད་བརྒྱ་ཆ་ག་ཚོད་སུ་བསམ་གི་ཡོད་ན་ཅིག་ལགས་ལགས། ད་ཅིག་ཡུལ་མི་གི་བརྒྱ་ཆ་མང་ང་ཆགས་དུས་ན་ཡང་ཅིག་ངོ་མ་གི་བོད་ཁྱིམ་གི་ཅིག་སློབ་འཇུག་གི་ད་ཅིག་ཁོ་རང་ཅིག་སྒྲིག་ཁྲིམས་དང་མང་པོ་ཅིག་ཡོད་ར། དེ་སོགས་ཡང་ཅིག་འགྱུར་བ་འདྲ་བོ་དང་ཤུགས་རྐྱེན་འདྲ་བོ་དམིགས་བསལ་སྤྲད་གི་ཡོད་ན། རེད། ད་འདི་རྩ་བའི་ད་གིན་ངས་ཅིག་ཕྲུ་གུ་11000་ཙམ་ཞིག་ཡོད་རེད་ཅེས་ཞུས། ད་ནི་ལས་བྱེད་ཀྱི་གྲངས་འབོར་དེ་ངས་ད་གིན་ཁྱེད་རང་དྲི་བ་གནང་ཙང་ངས་ལན་ཐེབས་མ་སོང་། བྱས་ཙང་ལས་བྱེད་གྲངས་འབོར་དེ་ཕལ་ཆེར་1100་ལྷག་ཙམ་ཅིག་ད་ལྟའི་ཆ་ལ་ཆགས་བསྡད་ཀྱི་ཡོད། ད་ཅིག་ཕ་གིའི་དགེ་རྒན་ཁྱིམ་ཚང་ཨ་མ་ལགས་ད་ཕོན་ཆེ་ཤོས་འདྲ་བོ་དེ་སྡེ་ཚན་དེ་གཉིས་རེད། དེ་མ་ཡིན་པའི་གི་ལས་བྱེད་ད་གང་ལྟར་མང་ཐག་ཆོད་ཅིག་གང་ལྟར་བསྡོམས་ནས་ལས་བྱེད་1100་ལྷག་ཙམ་ཅིག་ཆགས་བསྡད་ཀྱི་ཡོད། འདི་གྱད་དེ་མང་ཆེ་འདྲ་བོ་དེ་ང་རང་ཚོ་སློབ་ཟུར་རང་ཆགས་བྱས་བསྡད་ཀྱི་ཡོད་ཞེས་ཞུ་ཡ་ཡིན། དེ་ནས་ད་ལྟ་ཁྱེད་རང་དྲི་བ་དེ་ཧི་མ་ལ་ཡ་གི་རི་རྒྱུད་ཀྱི་ཕྲུ་གུ་ག་ཚད་ཡོད་རེད་ཅེས་ཅེས་གསུངས་བསྡད་དུས་ཙམ་པ། ད་ལྟ་ངས་སློབ་གྲྭ་འགྲིམ་བཞིན་པའི་གི་སློབ་ཕྲུག་གི་གྲངས་འབོར་དེ་8000་ཙམ་ཅིག་བྱེད་ཀྱི་ཡོད་པ་ཡིན་ན། ད་ལྟ་ང་ཚོ་ལ་ཡ་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་ཕྲུ་གུ་གྲངས་འབོར་དེ་ད་ལྟའི་ཆ་ལ་ཡ་བརྒྱ་ཆ་20་ཙམ་ཅིག 20 21 22་ཅིག་ད་ལྟའི་ཆ་ལ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ཕྲུ་གུ་ད་ཕྲུ་གུ་8000་ལྷག་ཙམ་ཡོད་པ་དེ་ནས་བརྒྱ་ཆ་21 22་ཅིག་ཕལ་ཆེར་ད་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་ཕྲུ་གུ་ཆགས་བསྡད་ཡོད་ཞེས་ཞུ་ཡ་ཡིན། རེད་རེད། ཅིག་ད་ཧི་མ་ལ་ཡ་གི་ཕྲུ་གུ་དེ་ཚོ་ད་ཅིག་སློབ་འཇུག་འདྲ་བོ་མང་བ་ཅིག་ཡོང་དུས་ན་ངོ་མ་གི་ཅིག་ཏི་སི་ད་བོད་ཁྱིམ་འདིའི་ནང་སློབ་འཇུག་བྱ་ཡ་གི་ཅིག་སྒྲིག་ཁྲིམས་འདྲ་བོ་མང་པོ་ཡོད་ར། དེ་ཚོ་ཅིག་འགྱུར་བ་འདྲ་བོ་གང་བྱུང་གི་ཡོད་ན། ད་ལྟའི་ཆ་ལ་ཡ་འགྱུར་བ་ག་གེ་ཡོད་མ་རེད། རེད། ད་ལྟ་ང་ཚོའི་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཕྲུ་གུ་དེ་གྱད་དེ་ལེན་ཡ་དེ་ད་རྒྱུ་མཚན་འདྲ་བོ་རྐང་འདྲ་བོ་དེ་ད་ད་ལྟ་ང་རང་ཚོ་གི་ཅིག་ད་ཁྱེད་རང་ཚོ་མཁྱེན་གྱི་རེད་བ། 2008་ནས་མར་བྱས་ནས་ད་བོད་ནས་མར་འབྱོར་ཡོང་མཁན་ཕྲུ་གུའི་གྲངས་འབོར་དེ་ཧ་ལམ་དཔེ་ཉུང་ཉུང་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། 2008་གོང་ལ་ཡ་ལོ་ལྟར་རེ་བཞིན་ད་ཁྱེད་རང་ཚོ་འདྲ་བོ་ཕྲུ་གུ་800 900་འབྱོར་གྱི་ཡོད་རེད། ཁྱིམ་ཚང་ནང་ལ་དཀའ་ངལ་ཡོད་རེད། འཛིན་ཁང་ནང་ལ་དཀའ་ངལ་ཡོད་རེད། ཕྲུ་གུ་ཤོང་ཚད་མང་དྲགས་པའི་གི་དཀའ་ངལ། ཡིན་ནའི་ད་ང་ཚོས་ཡ་རྒྱབ་བྱས་བྱས་གང་ལྟར་གདོང་ལེན་བྱེད་ཐུབ་ཅིག་བྱུང་ཡོད་རེད། ད་2008་མན་ཆད་ནས་མར་བྱས་པ་ཡིན་ན་ད་བོད་ནང་ལ་དམ་དྲག་ཆེ་དྲགས་འདྲ་བོ་བྱས་ནས་ད་བོད་ནས་མར་འབྱོར་མཁན་ཕྲུ་གུ་དེ་གྲངས་འབོར་དེ་ཉུང་ཞེ་པོ་ཞིག་འགྲོ་གི་ཡོད་རེད། གཅིག་ནས་དེ་རེད། གཉིས་ནས་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ཁོ་རང་ལ་ཡ་གཞི་བཞག་པ་ཡིན་ན་མི་འབོར་འཕེལ་རིམ་དེ་ཞེ་པོ་ཅིག་ཉུང་ཕྱིན་ཡོད་རེད། ད་ཕྲུ་གུ་སྔས་མ་སྟོང་ཕྲག་18 20་ཙམ་མ་ཟིན་ཅིག་ཕྲུ་གུ་ཤོང་ཚད་ཡོད། ད་ལྟའི་ཆ་བོད་ཕྲུག་ཁྱིམ་སྡེ་ལ་རེད་བ། ད་རྩིས་རིག་འོ་རེ་བྱས་པ་ཡིན་ན་རེད་ད། བྱས་ཙང་ད་དུས་ཚོད་འདི་ག་སོ་རེ་ཅིག་རྒྱུ་མཚན་འདི་འདྲས་ཅིག་ལ་བརྟེན་ནས་ང་ཚོ་ལ་ཡ་སྟོང་ཆ་ཞེ་པོ་ཅིག་ཡོད་རེད། འཁྲོལ་ཆ། མི་ཆའི་ཐོག་ནས་ཡོད་རེད། ད་ག་ནང་བཞིན་མཐུན་རྐྱེན་གྱི་ཐོག་ནས་ཡོད་རེད། བྱས་ཙང་ད་ཨ་ལས་ཁ་གསོའི་རིང་ལ་ཡ་སྟོང་ཆ་འདི་གྱད་དེ་ད་ང་རང་ཚོ་ཅིག་ཧི་མ་ལ་ཡའི་རྒྱལ་རྒྱུད་ཕྲུ་གུ་ད་ཁོང་ཚོས་རེ་བ་ཞེ་པོ་རྒྱག་གི་ཡོད་རེད། ང་ཚོ་བཅུག་རོགས་བྱེད་ཟེར་མཁན་ལས་ད་ལྟ་ང་ཚོའི་གི་ཚང་མ་ཡ་རྒྱག་གི་ཡོད་མ་རེད། ཡིན་ནའི་ཅིག་ད་གནད་འགག་ཆེ་ས་ཆེ་ས་ཅུང་ལུང་པ་ཁུག་ཀྱོག་ཚ་ས་ཚ་ས་ཛངས་ཀར་ཟེར་ཡ་ད་དེ་ནས་ཡང་བལ་ཡུལ་གྱི་དོལ་པོ་ད་ཙུམ་ཟེར་ཡ་ད་དེ་ནས་ཕར་ཤར་ངོས་ལ་ཕར་ཅིག་ཁ་སོ་རེ་ཅིག་རྟ་དབང་ད་དེ་འདྲ་ལུང་ཁུག་སྐྱོ་བོ་ཞེ་པོ་དེ་འདྲ་ནས་གང་ལྟར་དེ་གས་དེ་སྤུ་གུ་ག་ལ་གང་འཚམ་ཅིག་ངས་ད་ལྟ་21%་22%་དེ་སླེབས་པས་དེ་དངོས་གནས་ཅིག་ཕ་གའི་གནས་སྟངས་ཞན་པོ་ཞེ་པོ་ཅིག་ཁོ་རང་ཚོའི་ཕ་གའི་ལུང་པ་ལ་ཡ་མཐུན་རྐྱེན་ག་གེ་མེད་དེ་ངས་འོ་འདི་འདྲའི་གི་ཐོག་ནས་ང་ཚོས་གི་ཡར་ཞིག་རྒྱབ་བསྡད་ཀྱི་ཡོད་རེད། ད་ཡིན་ནའི་དེ་ཕུགས་ཀྱི་མུ་མཐུད་ནས་འདི་འདྲའི་ཞིག་འགྲོ་གི་རེད་པས་ཟེར་ན། འདི་ང་ཚོ་བསམ་བློ་བཏང་ཡ་ཅིག་རེད། དཔེར་ན་དེང་སང་གྲོས་ཚོགས་འགྲོ་བསྡད་ཀྱི་ཡོད་རེད། གྲོས་ཚོགས་ནང་ལོགས་ལ་བཀའ་མོལ་དེ་ཚོ་བླངས་ཡོང་གི་འདུག་ཁ་ཤས་ཟེར་ན་སློབ་གྲྭ་ཁོ་རང་ཟུར་དུ་ཅིག་བཙུགས་ན་ཡག་ག་མེད་འགྲོ། ཨ་ནི་ང་ཚོས་ཚང་མ་སྤྲད་པ་ཡིན་ན། ང་རང་ཚོའི་གི་དམིགས་ཡུལ་གཞིར་བཟུང་གི་ཅིག་ཕ་གའི་བོད་ཀྱི་ག་སོ་རེ་ཅིག་སྐད་ཡིག་ཉམས་ཆག་མ་འགྲོ་ཡ་ལ་ཡ་ཁྱད་པར་ཆགས་ཀྱི་རེད་ཟེར་མཁན་དེ་འདྲའི་དགོངས་འཆར་འདུག་དགོངས་འཆར་དེ་ཚོ་དངོས་གནས་རླབས་ཆེན་རེད་བསམ་གྱི་འདུག་རེད་བ། བོད་ཁྱིམ་གྱི་སློབ་གྲྭ་ཁག་ནང་ནས་ད་ཅིག་སློབ་གྲྭ་དེ་ཚོ་སློབ་ཕྲུག་དེ་ཚོ་ཇེ་ཉུང་ང་ཕྱིན་དུས་ན་ཅིག་སློབ་ཕྲུག་སློབ་གྲྭ་དེ་ཚོ་ཡང་ཅིག་མཉམ་དུ་མཉམ་སྡེབ་བྱ་ཡ་གི་ཨ་འདྲའི་གི་ཅིག་ཡང་དམིགས་ཡུལ་ ད་འདི་ཡིན་མ་ཅིག་ཡོང་སྲིད་རེད། རེད་རེད། ཡོང་སྲིད་རེད། ག་ཟེར་ན་ད་ང་ཚོའི་དངོས་ཡོད་གནས་ཚུལ་ལ་ཡ་རྒྱག་དགོས་རེད་བ། གཅིག་བྱས་ན་ང་ཚོས་གྲ་སྒྲིག་དེ་ཞོར་གཉིས་ཕྱོགས་རབ་ཅིག་ནི་ང་ཚོ་འགྲོ་དགོས་ཀྱི་འདུག་ད་བཙན་བྱོལ་ནང་གི་མི་འབོར་ཉུང་རུ་ཕྱིན་པ་དང་བོད་མིའི་གནས་སྟངས་བཟང་རུ་ཕྱིན་པ་དེ་དངོས་ཡོད་རེད། རེད་བ། བྱས་ཙང་འདི་གི་དངོས་ཡོད་གནས་ཚུལ་དེ་ལ་ཡ་གཅིག་རྒྱབ་དགོས་ཀྱི་འདུག་ད་ནང་བཞིན་གྱི་ད་བོད་ནས་མར་ད་ལྟ་ངས་ཞུས་པ་ནང་བཞིན་རེད། གོ་སྐབས་ཅིག་བྱུང་ན་བཏང་ཡ་འདུན་པ་ཆེན་པོ་ཡོད་པ་ཅིག་རེད། རེད་བ། དེ་གཉིས་གཞི་བཅོལ་བའི་ཐོག་ནས་ད། དངོས་ཡོད་གནས་ཚུལ་ལ་དཔག་པའི་གི་ང་ཚོས་ཁུ་བསྡུ་བྱེད་དགོས་དེ་འདྲ་ཡོང་སྲིད་མདོག་ཁ་པོ་རེད། སློབ་གྲྭ་ཁ་ཤས་ད་ཟླ་སྒྲིལ་བཏང་དགོས་ཆགས་ཀྱི་རེད་བསམ་གྱི་འདུག་རེད། ལོ་5་ནས་10་བར་ལ་ཡང་ཏན་ཏན་ཡོང་གི་རེད། རེད། ད་ཡང་ད་ལྟ་ནང་བཞིན་གྱི་ལམ་སང་ཕྱིན་པ་ཡིན་ན་ཡང་ང་ཚོའི་གི་ཅིག་ཁ་སོ་རེ་ཅིག་བོད་ནས་མར་ཡོང་མཁན་ཡང་ཡང་བསྐྱར་སང་ཉིན་གནངས་ཉིན་སྒོ་ཅིག་ཕྱེ་བ་ཡིན་ན་སྤུ་གུ་800་900་འབྱོར་གྱི་ཡོད་པ་ཡིན་ན་འདི་ཡང་གུ་ཤངས་དེ་དགོས་རེད་བ། གང་ལྟར་ཅིག་ཕ་གའི་ཞོར་གཉིས་ཕྱོགས་ནས་ཕ་ནས་མར་ད་ལྟའི་ཅིག་གུ་ཡངས་འདྲ་བོ་ཕྱིན་པ་ཡིན་ན་སྤུ་གུ་འབྱོར་གྱི་ཡོད་པའི་གི་རྣམ་པ་ཅིག་བྱས། ད་འབྱོར་གྱི་མེད་པའི་དབང་དུ་བཏང་ནས་ད་སློབ་གྲྭ་ག་རེ་ག་རེ་ཁུ་བསྡུ་བྱེད་ཀྱི་ཡིན་པ་ག་རེ་ག་རེ་བཞག་གི་ཡིན་པ་དེ་ང་ཚོས་རིམ་པས་འགན་འཛིན་ལྷན་ཚོགས་ཐོག་ལ་ཡང་བཀའ་བསྡུར་ཡོང་གི་རེད་བསམ་གྱི་འདུག་ད་ཅིག་ཉེ་སྔོན་ཟེར་ནས་ད་ཅིག་སྤྱི་ཚོགས་ནང་ནས་གོ་ཐོས་འདྲ་བོ་རེད། ཅིག་བོད་ཁྱིམ་ང་ཚོའི་བོད་ཁྱིམ་སྤྱི་ཡོངས་འདི་ད་ཅིག་རྒྱལ་སྤྱིའི་གི་SOS་ཁྱབ་ཁོངས་ཡོད་ཨ། འོ་འདི་ནས་ཅིག་ད་ཅིག་དཔེ་འདྲ་བོ་བཟོ་དགོས་རེད། ད་དོན་ཚར་རེ་འདྲ་བོ་ཟེར་དགོས་ར། འོ་དེ་འདྲ་གི་སྐད་ཆ་འདྲ་བོ་ཅིག་གོ་ཡ་གི་དེ་གི་རྒྱུ་མཚན་འདྲ་བོ་ག་རེ་ཡིན་ན་དོན་ཡོད་ན་ཡང་ཅིག་དེ་གི་རྒྱུ་རྐྱེན་འདྲ་བོ་ད་ལྟ་སོ་ག་འདྲ་འདྲ་བོ་ཡིན་ན། SOS་ནི་ང་ཚོ་བྲིས་པ་གས་མ་རེད། SOS་སྔས་མ་ཡིན་ན་བོད་ཕྲུག་ཁྱིམ་སྡེ་འདི་མ་ག་སོ་རེ་ཅིག་SOS་གི་Kindertop International་ཟེར་རྒྱལ་སྤྱིའི་གི་SOS་ཚོགས་པ་དེ་གི་ཚོགས་མི་རེད། ད་ང་ཚོ་ཚོགས་མི་ནས་མར་ཐོན་དགོས་བྱུང་ཡོད་རེད། རེད། ག་ཟེར་ན་ང་ཚོ་རྒྱལ་ཁབ་ཡོད་མ་རེད་བ། རྒྱལ་ཁབ་ཡོད་མ་རེད་དུས་ཙམ་པ་ཁོ་ཚོགས་མི་ནས་ཐོན་དགོས་བྱུང་བ་རེད། ཡིན་ནའི་ད་ཕྱིས་སུ་ང་ཚོ་ཚོགས་མི་མིན་པ་བྱས། ཁོ་ཚོས་ལོ་འཁོར་ལོ་ལྔ་རེ་ལྔ་རེ་མཚམས་ནས་ཁོ་ཚོས་ཚོགས་ཆེན་རེ་རེ་ཚོགས་ཀྱི་རེད། དེ་སྔ་ཡིན་ན་ལམ་ཤོད་ཕ་གིའི་ཚོགས་ཆེན་དེ་ལ་བཅར་གྱི་ཡོད་རེད། བྱས་ཙང་རྒྱུ་མཚན་གཙོ་བོ་འདྲ་བོ་དེ་ཚོགས་མི་གཞན་པ་ཚང་མ་ལོ་རྒྱལ་ཁབ་རང་དབང་ཅན་ཡོད་དེ་ངའི་རྒྱལ་ཁབ་ཤ་སྟག་ཅིག་རེད། རེད་བ། བྱས་ཙང་ད་ང་ཚོ་མར་ཐོན་ཡ་འདི་རྒྱལ་ཁབ་ཅིག་མེད་པའི་ཐོག་ནས་བཙན་བྱོལ་གྱི་གནས་སྟངས་ཅིག་གི་ཐོག་ནས་ང་ཚོ་ཁོ་ཚོས་ཀྱི་མར་ཐོན་ན་ཡག་པོ་འདུག་ཞེས་བྱས་གསུང་ཡ་འདི་མེམ་བར་ཤིབ་ནས་ང་ཚོ་མར་ཐོན་པ་རེད། ད་ཡིན་ནའི་མེམ་བར་ཤིབ་ཐོན་པའི་གི་སྒང་ལ་ཡ་ད་ང་ཚོའི་གི་པར་ཊི་ནར་ཤིབ་ཟེར་གི་རེད་བ། ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་ག་སོ་རེ་ཅིག་ཕ་གིའི་ཚོགས་པ་འདྲ་མཉམ་གཉིས་ཀྱི་ཕར་ཚུར་གན་ཡིག་བཞག་ནས། ག་སོ་རེ་ཅིག་གན་ཡིག་བཞག་བྱས་བྱས་ཨ་ནི་འགྲོ་སྟངས་འགྲོ་ལུགས་ག་རེ་བྱེད་ཀྱི་ཡོད་མ་དེ་གས་དེ་ད་ང་ཚོ་ཕྱིས་སུ་ང་ཚོས་པར་ཊི་ནར་ཤིབ་རང་གི་ཐོག་ནས་མ་གཏོགས་མེམ་བར་ཤིབ་མ་རེད། རེད། ད་པར་ཊི་ནར་ཤིབ་བྱས་པའི་ཐོག་ནས་ང་ཚོ་ལ་ཡ་SOS་KTI་གི་ཐོག་ནས་རོགས་དངུལ་བཅག་བཞག་པ་དང་རོགས་རམ་བྱེད་ཀྱི་མེད་པ་ཚོ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། ང་ཚོའི་པར་ཊི་ནར་ཤིབ་ཨེ་གྷི་རི་མེན་ཊི་ཁོ་རའི་གན་ཡིག་དེ་ལ་མར་གཟིགས་པ་ཡིན་ན་ཁོ་རང་ཚོ་གི་སྔ་མོའི་ག་རེ་ཡོད་བསྡད་པའི་རོགས་རམ་ག་རེ་བྱེད་ཀྱི་ཡོད་བསྡད་པ་དེ་བྱས་ཏེ་མུ་མཐུད་ནས་བསྡད་ཡ་ཅིག་དང་ང་ཚོའི་ངོས་ནས་ཡང་ཁོ་ཚོ་ལ་ཡ་དགོས་གལ་གྱི་ག་རེ་ཅིག་ཕ་གིའི་ག་སོ་རེ་ཅིག་ཕ་གིའི་རི་པོར་ཊིང་བྱེད་དགོས་ད་ཡ་ཅིག་འདི་གས་དེ་ཆ་ཚང་བྱས་དེ་གང་ལྟར་ད་ང་ཚོ་ཨི་ཀུ་ཝལ་པར་ཊི་ནར་ཤིབ་འདྲ་བོ་ཅིག་འདི་གཅིག་ནས་ང་ཚོ་ལ་ཡག་ག་འདུག་ང་ཚོ་ལ་རང་དབང་ཆེ་འདུག་རེད་བ། མ་གཏོགས་མེམ་བར་ཤིབ་ཡིན་ན་མེམ་བར་ཤིབ་ཁོ་རའི་གི་སྒྲིག་འཛུགས་ཁོ་རའི་ནང་ལ་མ་གཏོགས་ཅིག་བསྡད་ཡ་ཡོད་མ་རེད་བ། ད་ང་ཚོ་པར་ཊི་ནར་ཤིབ་ཟེར་དུས་ཙམ་ཁྱེད་རང་དང་ང་གཉིས་འདྲ་མཉམ་བྱས་ང་ཚོས་ཕར་ཚུར་ག་འདྲས་གཅིག་ཕན་གཅིག་གྲོགས་བྱེད་ཡ་ཐོག་དེའི་གི་ཐོག་ནས་ཡིག་ཆ་བཟོས་ནས་བཞག་ཡོད་དུས་ཙམ་པ་གཅིག་བྱས་ན་ང་ཚོ་ལ་ཡ་དེ་ཁེ་འདུག་མ་འདུག་ཅིག་གྱོང་མི་འདུག་རོགས་རམ་ལ་ཡ་ཁྱེད་རང་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། ད་ལྟ་ཡིན་ན་SOS་KTI་གི་རོགས་རམ་ད་ཚོགས་པ་ཁག་ཚང་མའི་ནང་ནས་ད་ལྟ་ཡིན་ན་ ཆེ་ཤོས་དེ་ཨེ་སོ་སི་ཀེ་ཊི་ཨའི་རེད། ཨ་ནི་ཅིག་ད་རྒན་ལགས་ང་ལ་བོད་ཁྱིམ་གི་ད་ལས་བྱེད་དེ་ཚོ་གི་གནས་རིམ་དང་ཡང་གནས་རིམ་དང་དཔག་པའི་ཅིག་ཕོགས་ཐོབ་འདྲ་བོ་ག་འདྲ་ཟིག་ཡོད་ན། ཨ་ནི་ཅིག་ཕོགས་སྤྲད་ཡ་འདྲ་བོ་ཚད་གཞི་འདྲ་བོ་ག་འདྲ་ཅིག་ཡིན། དེའི་སྐོར་ནས་ང་ངོ་སྤྲོད་ཅིག་གནང་གི། ལས་བྱེད་ཀྱི་ད་ང་ཚོ་དེ་ཡ་ལས་བྱེད་ཕོན་ཆེ་ཤོས་དེ་དགེ་རྒན་རེད། དགེ་རྒན་ནང་ནས་ད་གསོལ་ཕོགས་ཆེ་ཤོས་ཆེ་དྲགས་དེ་ད་ལྟ་PGD་ཟེར་བྱས་འཛིན་གྲྭ་11་12་ལབ་མཁན་ཚོ་ཡ་PGD་ཟེར་བྱས་གོ་འདུག་གསོལ་ཕོགས་རིམ་པ་གཅིག་ཡོད་རེད། ད་ག་ནང་བཞིན་TGT་ཟེར་བྱས་འཛིན་གྲྭ་བརྒྱད་པ་ནས་ཅིག་10་པ་བར་དུ་ལ་ཡ་ཁོ་རང་ཁོ་རང་རིམ་པ་གཅིག་ཡོད་རེད། ད་ག་ནང་བཞིན་ཡང་དམའ་རིམ་དང་སྔོན་འགྲོ་དང་བཅས་བྱས་ཕོགས་ཀྱི་རིམ་པ་འདྲ་སྣ་ཚོགས་ཅིག་ཡོད་རེད། ད་ག་ནང་བཞིན་དབུ་འཛིན་བཟོ་ལྟ་ཡིན་ན་ད་ཁོ་རང་གཅིག་ཡོད་རེད། བྱས་ཙང་ཕོགས་རིམ་གྱི་ཐོག་ནས། ཨ་ནི་ཁོ་རིམ་པ་འདྲ་བོ་སྣ་ཚོགས་ཅིག་ད་ཡོད་ཡོད་རེད། ད་ཡིན་ནའི་དེང་སང་གྲོས་ཚོགས་ནང་ལོགས་ལ་བཀའ་མོལ་འདི་ཡོང་བསྡད་ཀྱི་འདུག་ད་ང་ཚོ་སྤྱི་ཡོངས་ཀྱི་སློབ་གྲྭ་ཚང་མའི་ནང་ནས་གསོལ་ཕོགས་ཀྱི་མཐུན་རྐྱེན་འདི་ད་བོད་ཁྱིམ་འདི་ཞན་ཆ་ཞན་ཤོས་འདྲ་བོ་ཅིག་ཡིན་པའི་གི་གསུངས་བསྡད་ཀྱི་འདུག་འདི་དངོས་ཡོད་གནས་ཚུལ་རེད། ཡིན་ནའི་ཅིག་བོད་ཁྱིམ་གྱི་ཅིག་ད་གསོལ་ཕོགས་སྤར་ཡས་ལ་ཡ་འདི་སྟབས་བདེ་བོ་ཡོད་མ་རེད། ང་ཚོ་ཚང་མ་ལོ་ག་རེ་བྱས་བསྡད་ཀྱི་ཡོད་རེད་ཟེར་ན། ཕྱིའི་རོགས་དངུལ་ལ་བསྟུན་བྱས་བྱས་སྟབས་བདེ་བསྟུན་དགོས་དུས་ཙམ་པ་ཕྱིའི་རོགས་དངུལ་གྱིས་ལས་བྱེད་ལ་ཕོགས་རྒྱག་ཡ་གི་ང་ཚོ་རོགས་བྱེད་ཀྱི་ཡོད་མ་རེད། སྤུ་གུའི་གི་རྒྱུན་གྲོན་བཏང་ཡས། སྤུ་གུ་ལ་ཡ་ལྟོ་ཆས་སྤྲད་ཡས། སྤུ་གུ་ལ་ཡ་ག་སོ་རེ་ཅིག་ད་ག་སོ་རེ་ཅིག་ཤེས་ཡོན་སྤྲད་ཡས་དང་འཕྲོད་བསྟེན་དང་ང་ཚོའི་རོགས་དངུལ་རྐང་འདྲ་བོ་དེ་ཡོང་ཡས་དེ་སྤུ་གུ་རང་གི་ཐོག་ལ་ཡ་ཡོང་གི་ཡོད་རེད་མ་གཏོགས་ཅིག་གི་དེ་འདྲའི་བྱས་རྗེས་ལས་བྱེད་ཕོགས་བརྒྱབ་ནས་ཅིག་རྒྱལ་ཁབ་ཅིག་ག་ཚོད་རོགས་དངུལ་འདྲ་བོ་བྱས་ནས་ཕོགས་རྒྱག་ཡ་ལ་ཡ་ཡོང་གི་ཡོད་མ་རེད། བྱས་ཙང་ད་ལྟ་གླ་ཕོགས་གཞན་པ་སློབ་གྲྭ་གཞན་པ་དང་བསྡུར་བ་ཡིན་ན་བོད་ཁྱིམ་གྱི་ག་སོ་རེ་ཅིག་ལས་བྱེད་ཀྱི་ཕོགས་དེ་སྐྱོ་ཆགས་ཡ་དེ་ང་ཚོ་རོགས་དངུལ་དེ་བརྟེན་ས་ཡོང་ཁུངས་ལྟེ་བ་དེ་སྤུ་གུ་སྒང་ལ་ཡ་ཤ་བོ་ཤ་སྟིམ་བྱས་ནས་འགྲོ་དགོས་དུས་ཙམ་པ། དེ་ནས་ཅིག་ལས་བྱེད་ལ་ཡ་ཕོགས་ཞེ་པོ་ཅིག་ཕར་ཆེན་པོ་སྤྲད་ལ་ཡ་དམིགས་གཏན་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད། རེད་བ། ད་ཡིན་ནའི་འདི་མི་འདུག་ཟེར་བྱས་ང་ཚོ་བསྡད་དེ་ནས་འགྲིག་གི་ཡོད་མ་རེད་བ། ད་ཡིན་ནའི་ལས་བྱེད་ལ་ཡ་མི་ག་ལ་གང་འཚམ་ཅིག་ལ་ཅིག་ལྟ་རྟོག་ཅིག་བྱེད་དགོས་ཀྱི་ཡོད་དུས་ཙམ་པ། ད་ང་ཚོས་ཤུགས་རྒྱབ་ས་དེ་ད་ང་རང་ཚོ་བོད་པ་རང་ངོས་ནས་ག་རེ་བྱེད་ཐུབ་ཡ་འདུག་རེད་བ། དཔེར་ན་དེ་སློབ་ཡོན་ཕུལ་ནས། བོད་པ་རང་ངོས་ཀྱི་སྤུ་གུ་སོ་སོའི་སྤུ་གུ་སློབ་ཡོན་སྦྱར་བྱས་བྱས་ཨ་ནི་ཡང་ཅིག་ག་ལ་གང་འཚམ་སྤུ་གུ་ཡོད་རེད། བྱས་ཙང་སློབ་ཡོན་དེ་ཚོའི་ཐོག་ལ་ཡ་སྤར་ཆ་བྱས་ནས་ང་ཚོས་མཐུན་རྐྱེན་ག་རེ་ཡང་ཅིག་ལས་བྱེད་ཀྱི་མཐུན་རྐྱེན་ག་རེ་ཐེབས་པ་སྦྱར་ཐུབ་ཀྱི་འདུག་གས། ད་ག་ནང་བཞིན་གྱི་སློབ་ཟུར་ཁྱེད་རང་ཚོའི་ངོས་ནས་འགྲོ་བ། འདས་པའི་ལོ་50འི་ནང་ལོགས་ལ་ང་ཚོ་ཕྱིའི་རོགས་དངུལ་ལ་བརྟེན་བྱས་བྱས་ང་ཚོ་ཚོགས་པ་དེ་འཚར་ལོངས་བྱུང་བ་ཅིག་རེད། མ་འོངས་པ་ལ་5 དང་50འི་ནང་ལ་མུ་མཐུད་ནས་ཕྱིའི་རོགས་དངུལ་ལ་བརྟེན་ནས་བསྡད་ཀྱི་རེད་པས་ཟེར་ན་དེ་ཁག་པོ་ཞེ་དྲག་རེད། ད་ང་ཚོའི་དུས་ཚོད་དེ་ག་རེ་བྱས་ནས་ག་རེ་བྱས་ནས་ག་བ་ཅིག་ཏུ་ཐུག་འདུག་ཟེར་ན། ཕྱིའི་རོགས་དངུལ་དེ་ག་ལ་ཉུང་གང་འཚམ་ཉུང་རུ་འགྲོ་གི་ཡོད་རེད། གང་ལྟར་ཅིག་ང་ཚོ་བརྟེན་ཡ་དེ་ལོ་50ད་ལྟའི་བསྡད་པ་འདུག་ན་དེ་ཁག་པོ་ཞེ་དྲག་ཡིན་པ་ཅིག་ད་ལྟ་ནས་ང་ཚོ་མགོ་ཚོས་ཀྱི་འདུག་བྱས་ཙང་བོད་ཁྱིམ་བཟོ་འདྲ་བ་ཅིག་བོད་པའི་སྤྱི་ཚོགས་ལ་ཡ་དགོས་གལ་དེ་ཆེ་གི་མེད་ན་ཁོ་གནས་ཚུལ་ཁག་ཁག་རེད། དགོས་གལ་དེ་ཆེ་གི་ཡོད་པ་ཡིན་ན་ད་ལྟ་ཆ་ནས་ང་ཚོའི་བོད་ཕྲུག་ཁྱིམ་སྡེ་དེ་ག་རེ་ཟེར་ན་མ་ཟེར་ནས་དངོས་གནས་ཅིག་སློབ་གྲྭ་སྟེང་ནས་གཞི་རྒྱ་ཆེ་ཤོས་དེ་རེད། དངོས་གནས་ཅིག་གྲུབ་འབྲས་ཆེ་ཤོས་ཅིག་རེད། སྤུ་གུ་མི་ཚོགས་གྲངས་འབོར་ཐོག་ནས་ཡིན་ནའི་ང་ཚོ་ཆེ་ཤོས་ཅིག་རེད། ད་ཡིན་ནའི་ལོ་50འི་ནང་ལ་བོད་པའི་སྤྱི་ཚོགས་ལ་དགོས་གལ་དེ་ཆེ་གི་མེད་ན་བོད་ཁྱིམ་ད་མི་ད་སྒོ་རྒྱག་རྒྱུ་ཡིན་གྱི་རེད་བ། བོད་པའི་སྤྱི་ཚོགས་ལ་ཡ་བོད་ཁྱིམ་དེ་དགོས་གལ་དེ་ཆེ་གི་ཡོད་ན་ད་འདི་ལ་ཡ་ཧྲ་ཏག་ཏག་བཟོ་ཡ་དེ་ད་སུས་རེད་ཟེར་ན་བོད་པ་རང་ངོས་ནས། བོད་མིའི་སྒྲིག་འཛུགས་ནས། ང་ཚོའི་སློབ་ཟུར་ཚོ་ནས་ག་རེ་བྱས་ཐུབ་པ་དེ། ཕྱིའི་རོགས་དངུལ་དེ་ག་ལེ་ག་ལེ་ང་ཚོ་ཉུང་བཏང་བྱས་རེད་བ། འོ་འདི་འདྲའི་ཐོག་ནས་ངས་རེ་བ་དེ་རྒྱབ་ཀྱི་ཡོད། ཡོང་ཡང་ཡོང་དགོས་ཀྱི་རེད་བསམ་གྱི་འདུག་ད་ཅིག་དགེ་ལགས་དེ་ཚོའི་ལག་འབབ་ཆུང་འདྲ་བོ་དེ་གཞན་པ་དང་བསྡུར་ན་ཡང་ཉུང་ང་འདྲ་བོ་ཡིན་དུས་ན་ཅིག་དགེ་ལགས་དེ་ཚོའི་ཅིག་ངོས་ནས་ཅིག་ཁོ་རང་ཕོགས་ཐོབ་དེ་གི་འདོད་པ་མ་ཁེངས་པ་གི་བསམ་ཚུལ་འདྲ་བོ་སླེབས་ཡ་དེ་ད་དཔེར་བཞག་ན་དེང་སང་བོད་ཁྱིམ་གི་དགེ་ལགས་མང་པོ་ཅིག་ཡང་ཅིག་བོད་མིའི་སྒྲིག་འཛུགས་ཀྱི་གཏན་སློབ་ཁག་ཡང་ཅིག་ལས་བྱེད་རེ་འགྲོ་གི་ཡོད་ཆོག་དེ་འདྲ་མང་པོ་སླེབས་ཡོང་གི་འདུག་ཅིག་དེ་ཚོ་ཡང་ཅིག་ཁྱེད་ཚོས་ག་འདྲ་འགྲོ་དེ་སྒང་ལྟ་ཚུལ་འདྲ་བོ་ག་འདྲ་འཛིན་གི་ཡོད་ན། སྤྱིར་བཏང་ཕོགས་གཅིག་པོ་ལ་ཡ་ངས་རེད་བསམ་གི་མི་འདུག་རེད་བ། སློབ་གྲྭ་གཅིག་གི་ཐོག་ལ་ཡ་གཙོ་ཆེ་ཤོས་དེ་མིའི་ལྷག་བསམ་ལ་རག་ལུས་ཤིང་། རེད་བ། ཀུན་སློང་ལ་རག་ལུས་ཤིང་། ད་མི་མཐུན་རྐྱེན་སྦྱར་ཡ་དེ་གཅིག་ད་རེད། ཡིན་ནའི་དེ་གཅིག་པུ་རེད་ཟེར་གི་ང་དེ་ཡིད་ཆེས་མེད། རེད་བ། ཕོགས་དེ་གལ་ཆེན་པོ་རེད། ད་ལྟ་ཁྱེད་རང་གསུང་ཡ་རེད། ད་ལོ་ང་ཚོའི་གི་སམ་བྷོ་ཊའི་གི་ད་ཅིག་སློབ་གྲྭའི་ནང་ལོགས་ལ་ཡ་ཁོ་ཚོ་ དགེ་རྒན་མང་པོ་ཅིག་ཕལ་ཆེར་ང་ཚོ་དགེ་རྒན་25་26་ཅིག་ཕར་ཐོན་ནས་ཕྱིན་པ་རེད། ད་དེ་མིན་སོ་སོ་སོའི་གི་ཕོགས་གླ་ཕོགས་ཀྱི་ཐོག་ལ་ཕྱིན་པ་ཅིག་རེད། ཡིན་ན་མང་པོ་ཅིག་ད་ལྟ་བསྡད་ཡོད་རེད། མང་ཆེ་དེ་ད་ལྟ་ཡོད་རེད། རེད་རེད། ཁོ་འགྲོ་མཁན་ཅིག་ནི་ཕྱིན་ཡོད་རེད། ད་ཅིག་བོད་ཁྱིམ་ཁག་གི་དགེ་ལགས་དེ་ཚོ་ཡང་ཅིག་རྒས་ཡོལ་བྱས་ཚར་བ་དང་ཡང་བོད་ཁྱིམ་ངོས་ནས་གཟིགས་རྟོག་འདྲ་བོ་ག་འདྲ་སེ་གནང་གི་ཡོད་ན། ད་ལྟ་ང་ཚོའི་དེ་གནས་ཚུལ་ཁག་གཉིས་རེ་ཅིག་ཡོད་རེད། སྒྲིག་གཞི་ཁོ་རའི་ཐོག་ནས་བྱས་པ་ཡིན་ན། 1971་གི་གོང་གི་ལས་བྱེད་ཅིག་ཡོད་རེད་བ། དེ་གྱད་དེ་ལ་ཡང་ང་ཚོས་གི་ད་དེ་དུས་ཙམ་པ་ད་དངོས་གནས་ཅིག་ཕོགས་རེད། གང་ཅིའི་ཐོག་ནས་ཡང་མཐུན་རྐྱེན་སྐྱོ་བོ་ཞེ་པོ་ཅིག་སོང་ཙང་དེ་གྱད་དེ་ང་ཚོས་མུ་མཐུད་ནས་གཟིགས་སྐྱོང་གནང་དགོས་ཀྱི་འདུག་བྱས་བྱས་ད་ང་ཚོས་འབྲེལ་ཤག་ཕུལ་ཡ་ནས་བཟུང་བྱས་བྱས་ཅིག་མཐུན་རྐྱེན་ཅིག་སྦྱར་གྱི་ཡོད་རེད། 71་གོང་གི་ཅིག་ཡོད་རེད་བ། ད་ག་ནང་བཞིན་ཁྱིམ་ཚང་ཨ་མ་ཅིག་ཡིན་པ་ཡིན་ན། ལྷག་པར་དུ་ཨ་མ་ཧྲང་ཧྲང་ཅིག་ཡིན་པ་ཡིན་ན་ད་ང་ཚོས་ཨ་མ་བསྐང་དགོས་ཡ་འདྲ་བོ་དེ་ཧྲང་ཧྲང་རུ་ཡ་གི་གཙོ་འདོན་བྱེད་ཀྱི་ཡོད་རེད། ཡིན་ཙང་ཁྱིམ་ཚང་ཨ་མ་ཅིག་ལ་ཡིན་ན་བགྲེས་ཡོལ་ལ་ཕེབས་པའི་སྐབས་ལ་ང་ཚོས་འབྲེལ་ཤག་ཕུལ་ཡ་གི་མཐུན་རྐྱེན་ཅིག་སྦྱར་གྱི་ཡོད་རེད། དེ་བྱིངས་ཀྱི་ལས་བྱེད་ཚོ་ལ་ཡ་ད་ལྟའི་ཆ་ལ་ང་ཚོས་ཅིག་འབྲེལ་ཤག་ཕུལ་ཡ་དང་དེ་འདྲའི་མཐུན་རྐྱེན་ག་གེ་ཡོད་མ་རེད། ད་སོ་སོ་སོའི་གི་ཅིག་ཐབས་ལམ་ཅིག་འཚོལ་དགོས་ཀྱི་ཡོད་རེད། ད་ཡིན་ནའི་ང་ཚོའི་གི་ལས་བྱེད་ཅིག་མར་བགྲེས་ཡོལ་ལ་ཕེབས་དུས་ཙམ་པ་སོ་སོ་སོའི་བགྲེས་ཕོགས་ག་ལ་གང་འཚམ་ཅིག་ཐོབ་ཡོང་གི་ཡོད་རེད། ལོ་ལ་དཔག་ཞབས་ལོ་ལ་དཔག་རེད། ད་ག་ནང་བཞིན་གྱི་གསོག་དངུལ་བྱས་ཡོད་རེད། ད་ག་ནང་བཞིན་གྷི་རེ་ཅུ་ཝི་ཊི་ཞེས་བྱས་ཡང་ཁོ་དངུལ་གྱི་ཐོག་ལ་འབའ་ག་ལ་གང་འཚམ་ཅིག་མར་སོ་སོ་སོའི་གི་ལག་པར་ཟླ་རེ་ཟླ་རེ་བབས་ཡོང་ཡ་ཅིག་ཡོད་རེད། ང་ཚོ་འབྲེལ་ཤག་དང་དེ་ཟུར་དུ་ཅིག་ང་ཚོས་དེ་མཐུན་རྐྱེན་སྦྱར་ཡོད་མ་རེད། ད་ཡིན་ནའི་ད་ལྟ་ཕན་ལ་ཡ་དངོས་གནས་ལས་བྱེད་ཅིག་ད་དཔེ་མགོ་རྒྱུག་ས་མེད་པའི་གི་དཀའ་ངལ་འདྲ་བོ་ཞེ་པོ་ཅིག་ཡོད་པ་ཅིག་ཡིན་ན་ད་ལྟ་དཔེར་ན་ང་ཚོ་ཚང་མ་ལ་ཡ་བརྒྱབ་ཡོད། སུ་གཅིག་དཔེ་མགོ་རྒྱུག་ས་མེད་པ་ཅིག་ད་ལམ་ཁ་དཀྱིལ་ལ་ལྷག་བསྡད་པ་སུ་གཅིག་ག་གེ་ཡོད་མ་རེད། ཚང་མ་ལ་གང་ལྟར་ཅིག་སོ་སོའི་ཞུ་གཏུག་འདྲ་བྱུང་པ་ཡིན་ན་ག་རེ་ཡིན་ན་ཅིག་ག་ཡོང་ཅི་ཡོང་ཅིག་ང་ཚོ་ཡ་བརྒྱབ་ཡོད་ཞེས་ཞུ་ཡ་ཡིན། རེད། དགེ་ལགས་ད་ཅིག་བོད་ཁྱིམ་གི་ཡང་ཅིག་ད་ལྟ་དགེ་ལགས་ཀྱིས་གསུང་ཡ་དེ་ཟུར་ཕོགས་སྤྲད་ཡ་ཅིག་ཡོད་ར། ཟུར་ཕོགས་སྤྲད་ཡ་དེ་ཚོ་ཡང་ཅིག་ཁྲིམས་ཀྱི་སྟེང་ནས་ངོ་མ་ཅིག་དཀའ་ངལ་འཕྲད་ཀྱི་ཡོད་མེད་བོད་ཁྱིམ་ཨ་འདྲ་འདྲ་བོ་ཅིག་གོ་ཡ་འདུག་ཨ་ནི་དེ་ཚོ་ཅིག་ཡང་ད་ཅིག་ཁྲིམས་ཀྱི་སྟེང་ནས། ད་འདི་གསོག་དངུལ་དེ་རེད། ཁྱེད་རང་གསུང་ཡ་དེ། གསོག་དངུལ་ར། ར། PF་ཟེར་གྱི་འདུག་ཨ། ང་ཚོ་PF་དེ་རྒྱ་གར་གཞུང་གི་2008་རེ་ཅིག་གི་ཁྲིམས་ཀྱི་ཐོག་ནས་ཅིག་འགྱུར་བ་ཕྱིན་པའི་ཐོག་ནས་ཚང་མ་ཡ། མངའ་སྡེའི་གི་ག་སོ་རེ་ཅིག་ཡ་བཅུག་དགོས་ཡ་སོ་ད་ཁོང་ཚོ་ཡ་དགོས་ཡོད་ཟེར་ཡ་ཅིག་བྱུང་བ་རེད། བྱུང་བྱས་རྗེས་ད་དེ་2013 14 14་ཙི་བ་དེ་ཡིན་པ་ཡོད། ད་དེ་ལོ་ཁམས་དེ་ནས་ཏག་ཏག་དྲན་གྱི་མི་འདུག་བྱས་ཙང་ཁོང་ཚོས་ཡ་ཆ་ཚང་ཡ་ག་སོ་རེ་ཅིག་PF་གི་ཁྲལ་བསྡུ་ལྷན་ཁང་གིས་ཡར་བསྡུས་པ་རེད། བསྡུས་ནས་ད་དེ་ང་ཚོའི་མི་ལས་བྱེད་ཀྱི་གསོག་དངུལ་ཅིག་སོང་ཙང་དེ་ཡར་མ་བརྒྱབ་ན་གཡུག་བཞག་ན་འགྲིག་མ་རེད་བ། བྱས་ཙང་ད་ང་ཚོའི་གི་ཁྲིམས་ཁང་ལ་ཡར་Tribunal Court་ཞེས་བྱས་འདི་འདྲ་Civil Court་དེ་འདྲ་མ་རེད། ད་ལྟ་གསོག་དངུལ་དང་ལས་བྱེད་གསོག་དངུལ་དང་དེ་འདྲའི་རིགས་ལ་ཡང་ཁོ་རང་ཁོ་རང་ཁྲིམས་ཁང་ཁག་ཁག་ཡོད་རེད། ཁྲིམས་གཏུག་བྱེད་ས་ཁག་ཁག་ཡོད་རེད། བྱས་ཙང་Tribunal Court་ལ་ཡང་ང་ཚོས་ཀྱི་ཞུ་གཏུག་བྱས་ནས་ང་ཚོ་རྒྱལ་ཁ་ཐོབ་རེད། ད་Tribunal Court་ནས་ང་ཚོ་རྒྱལ་ཁ་ཐོབ་ནས་མངའ་སྡེ་གི་ཁྲལ་བསྡུ་ལས་ཁང་ངོས་ནས་སིམ་ལ་High Court་ལ་ཡང་ཐུག་རེད། ཁོང་ཚོ་ཡང་ཐུག་རེད། ད་སིམ་ལ་High Court་ནས་མཐའ་མའི་ཐག་གཅོད་དེ་ད་ཟླ་ཉིན་ཕྱི་ཟླ་ཕལ་ཆེར་12་ཡིན་ན་དེ་འདྲའི་ཅིག་ད་ལོ་གཅིག་གོང་ཙམ་ལ་རེད། ནས་སིམ་ལའི་གི་ཆེས་མཐོའི་ཁྲིམས་ཁང་གི་ལ་ཡ་ཐག་གཅོད་དེ་ང་ཚོ་ལ་ཡ་རྒྱལ་ཁ་སྤྲད་པ་རེད། རྒྱལ་ཁ་སྤྲད་དུས་ཙམ་པ་ད་དངུལ་དེ་མར་སློག་དགོས་ཀྱི་རེད། ཡང་ན་ཁོང་ཚོ་Supreme Court་འགྲོ་དགོས་རེད། རེད་བ། རྒྱལ་ཁབ་ཀྱི་ད་ཁྲིམས་ཁང་མཐོ་ཤོས་དེ་ལ་ཡར་འགྲོ་དགོས་རེད་བ། དེ་མེད་ན་ཁྲིམས་ཀྱི་འགྲོ་སྟངས་བྱས་ན་ཉི་མ་90འི་ནང་གསེས་ལ་ཡ་ཡང་ན་ཁོང་ཚོ་ཁྲིམས་ཁང་གོང་མ་ལ་འགྲོ་དགོས་རེད། དེ་མེད་ན་དངུལ་དེ་མར་སློག་དགོས་རེད། ད་ལྟའི་གི་མངའ་སྡེའི་གི་ཁྲིམས་ཁང་ཆེ་ཤོས་དེ་གི་ཐག་གཅོད་ག་འདྲ་བྱས་འདུག་ཟེར་ན། ད་ལྟ་Tribunal Court་ནས་ཐག་བཅད་པ་ཅིག་ཡོད་རེད་བ། རྒྱལ་ཁ་ང་ཚོར་སྤྲད་པ་ཅིག་ཡོད་རེད་བ། འདི་ལ་ཡ་འདི་རྒྱ་གར་གཞུང་གི་Parliament་ཁོ་རའི་གི་ཁྲིམས་བཅད་བཞག Tribunal Court་ནས་ཐག་བཅད་པ་འདི་ད་ག་རང་གནས་ཀྱི་རེད་ཟེར་ཅིག་ད་ཞུ་གཏུག་བྱེད་མཁན་ཡིན་ན་Tribunal Court་གི་ཐག་བཅད་པའི་བཅད་སྟངས་བཅད་ལུགས་དེ་ལ་ཡ་process་ཅིག་ཡོད་རེད་བ། འདི་ག་འདྲ་ཕྱིན་འདུག་འདི་ཞིབ་འཇུག་བྱས་ཙམ་མ་གཏོགས་གཞན་Tribunal Court་འདི་final verdict་ག་རེ་སྤྲད་པ་འདི་ད་ག་རང་བརྩི་འཇོག་བྱེད་དགོས་འདུག་བྱས་ཙང་High Court་གི་མཐའ་མའི་ང་ཚོ་ལ་ཡ་རྒྱལ་ཁ་སྤྲད་ཡ་དེ་ ག་རེ་བྱས་འདུག་ཟེར་ན། ཊི་རི་བྷུ་ནལ་ཀོར་གྱི་ཐག་གཅོད་བྱས་པ་དེ་གི་ཁོང་ཚོའི་ཐག་གཅོད་བྱེད་སྟངས་བྱེད་ལུགས་དེ་ཚོ་ཚང་པོ་རོ་སེ་སི་དེ་ཚོ་ཚང་མ་ཅིག་ཞིབ་འཇུག་བྱེད་དུས་ཏག་ཏག་ཕྱིན་བཞག་བྱས་ཙང་ཨ་ནི་ག་སོ་རེད་ཅེས་དངུལ་དེ་གྱད་དེ་ང་ཚོར་མར་སློག་རེད་ཟེར་བྱས་དེ་ཞུས་ཡོད་རེད། རེད། བྱས་ཙང་ད་རྒྱལ་ཁ་ང་ཚོ་ལ་ཐོབ་བསྡད་ཡོད་རེད། ད་ཁོང་ཚོ་སུ་པྲིམ་ཀོར་ལ་འགྲོ་གི་མ་རེད། འགྲོ་གི་མེད་པ་དེ་ངས་ཐག་བཅད་ཐུབ་རེད། ག་ཟེར་ན་ཧའི་ཀོར་གྱི་ཐག་གཅོད་ཁྲིམས་ཐག་བཅད་པ་ཅིག་ཡང་ན་དོ་བདག་དེ་གི་ཡ་ཉི་མ་90འི་ནང་ལ་ཡ་ཁྲིམས་ཁང་གོང་མ་ཅིག་ལ་ཡ་ཞུ་དགོས་ཀྱི་ཡོད་རེད། དེ་ཁོང་ཚོས་ཕྱིན་ཡོད་མ་རེད། གཉིས་པ་དེ་ལ་ཡ་ཧའི་ཀོར་གྱི་ཐག་གཅོད་སྐོར་ལ་ག་རེ་བྱས་འདུག་ཟེར་ན་ཊི་རི་བྷུ་ནལ་ཀོར་གྱི་ཐག་བཅད་པ་དེ་པར་ལི་མེན་ལོ་ཁོ་རང་པཱ་སི་བྱས་པ་ཅིག་དབང་ཚད་དེ་ཁོང་ཚོ་ལ་སྤྲད་འདུག་ཨ། ད་ཧའི་ཀོར་ཁོང་ཚོས་ཞུ་གཏུག་བྱས་ནས་ཧའི་ཀོར་ཕྱིན་པ་ཡིན་ན་ཊི་རི་བྷུ་ནལ་ཀོར་གྱི་ཐག་གཅོད་བྱེད་སྟངས་བྱེད་ལུགས་ལམ་ཁ་འདྲ་དེ་ག་འདྲ་བྱས་འདུག་ག་རེ་ག་རེ་བྱས་ཚད་འདུག་པྲོ་སི་ཇར་དེ་ག་རེ་བྱས་འདུག་དེ་ལ་ཡ་ཞིབ་འཇུག་བྱས་ཙམ་མ་གཏོགས་ཐག་གཅོད་ལ་འགྱུར་བ་ཡོད་མ་རེད། བྱས་ཙང་ད་ཁོང་ཚོ་སུ་པྲིམ་ཀོར་ལ་འགྲོ་གི་མ་རེད། ད་ད་ལྟ་ང་ཚོ་ཁ་བསྡད་ས་དེ་ག་རེ་ཁ་བསྡད་པ་ཟེར་ན། ད་ཁོང་ཚོ་ལ་ཡ་དངུལ་དེ་ང་ཚོ་སློག་དགོས་ཀྱི་ཡོད་རེད། ད་མངའ་སྡེ་གི་ཁྲལ་བསྡུ་ལས་ཁང་གིས་དབུས་ཁྲལ་བསྡུ་ལས་ཁུངས་ལ་ཡ་ད་དངུལ་དེ་སློག་དགོས་ཀྱི་ཡོད་ན་ཨ་ནི་སློག་དགོས་རེད་ཟེར་བྱས་མར་བཀའ་ཁྱབ་གནང་རོགས་བྱེད། ང་དེ་ལ་ཨ་ནི་མར་སློག་གི་ཡིན་ཟེར། ད་ནི་ད་ཁ་བསྡད་ས་དེ་ལ་ཁ་བསྡད་ཡོད་རེད། རེད་བ། ད་ག་འདྲ་ཁོང་ཚོ་ལ་དག་ཡ་ཡོད་མ་རེད། དེ་རྔམ་བརྗིད་ཅིག་མ་གཏོགས་ལོག་རེད། སུ་པྲིམ་ཀོར་ལ་ནི་འགྲོ་ས་ཡོད་མ་རེད། ཧའི་ཀོར་ལ་ནི་ཁོང་ཚོ་ཤོར་ཚར་རེད། ཊི་རི་བྷུ་ནལ་ཀོར་ལ་ནི་ཁོང་ཚོ་ཤོར་ཚར་རེད། ད་ཁོང་ཚོ་དངུལ་དེ་ཕོན་ཆེན་པོ་ཡོད་རེད། ཀྲོར་40 གྲངས་ཅིག་ཡོད་རེད། དངུལ་ཕོན་ཆེན་པོ་ཡོད་དུས་ཙམ་པ་ཁྲལ་བསྡུ་ལས་ཁང་འགན་འཁྱེར་མཁན་ཁོ་རང་ཚོ་གི་མིང་མར་འཛེག་ཡ་ད་ཅིག་ཡོད་རེད་བ། དེ་འདྲའི་གི་སྤམ་ཤོར་ཡ་ལ་ཡ་ཁ་བསྡད་པ་ཅིག་རེད་འདུག་མ་གཏོགས་ཅིག་གི་གཞན་པ་གང་ཡང་རེད་མི་འདུག་འདིའི་ཐོག་ལ་ཁ་སང་ཉེ་ཆར་ང་ཚོ་ད་མགྱོགས་རུ་ཡོང་ན་བསམ་བྱས་བྱས་ཅིག་ག་སོ་རེད་ཅིག་རྒྱ་གར་གྱི་ནང་སྲིད་བློན་ཆེན་ཀི་རིན་རི་ཇུ་རི་ཁྱེད་རང་ཤེས་ཀྱི་རེད་བ། ཁོ་རང་རྩ་ལ་ཞུ་གཏུག་ཕྱིན་པ་རེད། ཁོ་རང་རྩ་ནས་ཕ་གིའི་སེན་ཊྲལ་མི་ནིས་ཊི་རི་ལེ་བར་ད་དེ་ཚོ་ཚང་མ་ལེ་བར་གྱི་ལོ་མི་ནིས་ཊི་རི་བ་སླེབས་འདུག་བ། མིའི་གི་ལས་བྱེད་ཀྱི་སོང་ཙང་དེ་ལས་ཕར་ཞུ་གཏུག་ཕྱིན་ཤག་གང་ལྟར་རྔམ་བརྗིད་ཞིག་མ་གཏོགས་དེ་རག་གི་རེད། ད་ཡིན་ན་སྒོར་གཞས་ཞེ་པོ་ཞིག་བྱུང་བ་རེད། དེ་དངོས་ཡོད་གནས་ཚུལ་རེད། ཁ་སང་རྒྱ་གར་ཁྲིམས་ཀྱི་ནང་ལ་ཚུད་དུས་ཙམ་པ་ཁོ་ཅིག་ལམ་སང་ལམ་སང་ཐག་གཅོད་དུ་ཡོང་གི་མི་འདུག་དེ་བདེན་པ་རེད། ད་དེ་ཀོར་ཀ་ཅེ་རི་གི་ཅིག་ནང་ལ་ཅིག་མ་འཛུལ་ཟེར་བྱས་ཁོ་རང་ཚོ་རྒྱ་གར་གྱི་གཏམ་དཔེ་ལབ་ཡ་དེ་ཡོད་རེད། ད་ཡིན་ན་ཁོ་ག་སོར་ཅིག་སྒོར་གཞས་དེ་རེད། དུས་ཡུན་དེ་ནི་ཞེ་པོ་ཅིག་འགོར་བ་རེད། ད་ཡིན་ན་མཐའ་མའི་ཐག་གཅོད་དེ་ཊི་རི་བྷུ་ནལ་ཀོར་ལ་ང་ཚོ་ཐོབ་ཚར་རེད། སུ་པྲིམ་ག་ས་ཧའི་ཀོར་ལ་ང་ཚོ་ཐོབ་ཚར་རེད། ད་དངུལ་དེ་སློག་མ་སློག་བྱས་ཅིག་གོང་མས་བཀའ་ཅིག་བསྐུར་བསྡད་ཡོད་རེད། རེད་རེད། རེད། ཨ་ནི་ཅིག་རྒན་ལགས་ང་ལ་ད་ཅིག་བོད་ཁྱིམ་སྤྱི་ཡོངས་ཀྱི་ཅིག་ལས་བྱེད་དེ་ཚོ་ཡང་ཅིག་ཡོང་སྟངས་ཀྱི་ཕྱོགས་འདྲ་བོ་ག་འདྲ་ཡིན་ན་ཅིག་དང་ད་འདིའི་ཆ་ལ་ཅིག་ལས་བྱེད་ཀྱི་མ་འདང་བའི་དཀའ་ངལ་འདྲ་བོ་འཕྲད་ཀྱི་ཡོད་ན། དེ་གི་ཕྱོགས་ནས་ཅིག་འཕྲད་ཀྱི་ཡོད་ན་སློབ་ཚན་གང་གི་སྒང་ལ་ཅིག་རྒན་ལགས་མ་འདང་བའི་དཀའ་ངལ་འདྲ་འཕྲད་ཀྱི་ཡོད་ན། ད་ལྟའི་ཆ་ལ་ང་ཚོ་ལས་བྱེད་མ་འདང་བའི་དཀའ་ངལ་གང་ཡང་ཡོད་མ་རེད། རེད། སྐབས་གཅིག་ལ་ཡ་ཕྲུ་གུ་1820ཡོད་རེད། ད་ལྟའི་ཆ་ལ་ཕྲུ་གུ་8500དང་10000ཙམ་ཙམ་ཅིག་ཡོད་རེད། བྱས་ཙང་ད་ལྟའི་ཆ་ལ་ང་ཚོའི་ལས་བྱེད་ཀྱི་མང་དྲགས་པའི་གི་དཀའ་ངལ་མ་གཏོགས་ཅིག་གི་ཉུང་བའི་དཀའ་ངལ་ཡོད་མ་རེད། བྱས་ཙང་ད་ཕྲུ་གུ་གྲངས་འབོར་ཉུང་རུ་འགྲོ་གི་ཡོད་ན་ང་ཚོའི་ལས་བྱེད་གྲངས་འབོར་དེ་མར་ཉུང་རུ་གཏང་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་ཆེད་མངགས་དེ་ནས་སྤྱི་ཁྱབ་ཡིག་ཚང་ད་ལྟ་དེ་ཚོགས་ཆུང་ཅིག་བཟོས་ཡོད། ད་ང་ཚོའི་ལས་བྱེད་ག་རེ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 ་མང་དྲགས་ག་རེ་ག་རེ་མར་ཉུང་རུ་གཏང་དགོས་ཀྱི་ཡོད་མེད། ཚོགས་ཆུང་དེ་ང་ཚོ་ཧི་མ་ལ་ཡའི་ག་སོ་རེད། ཧི་མ་ཅལ་མངའ་སྡེ་གི་སློབ་གྲྭ་ཁག་ལྔ་རེ་ཅིག་ཡོད་རེད། ལྔ་དེ་གྱད་དེའི་ནང་ལོགས་ང་ཚོས་ཞིབ་འཇུག་བྱས་ཚར་བ་ཡིན། ད་ཁ་སང་ཁ་ཉིན་ཀ་ཡར་ལ་དྭགས་ལ་ཕྱིན་བྱས་ལ་དྭགས་ཁོང་ཚོ་དེ་གྱད་དེ་ཞིབ་འཇུག་བྱས་ཚར་བ་རེད། དེ་ནས་དེ་ཚར་སོང་ནས་མར་སྦེ་ལ་ཀུ་པེ་ད་ལྷོ་ཕྱོགས་ལ་མར་ཕྱིན་བྱས་སྤྱི་ཡོངས་ཀྱི་ད་ང་ཚོའི་གི་ལས་བྱེད་ད་ཁུ་བསྡུ་བྱེད་དགོས་ཀྱི་ཡོད་ན་སྡེ་ཚན་ག་རེ་ག་རེ་ག་རེ་ཁུ་བསྡུ་བྱེད་ཐུབ་ཡ་འདུག་གས། འོ་འདི་འདྲའི་བསམ་བློ་བཏང་བྱས་བསྡད་ཡོད་མ་གཏོགས་ད་ལྟ་ང་ཚོའི་ལས་བྱེད་ད་ཡང་ག་སོ་རེད་ཅེས་ཉུང་དྲགས་ཡང་དཀའ་ངལ་ཡོད་པ་དེ་འདྲའི་གང་ཡང་མ་རེད། རྒན་ལགས་ད་བོད་ཁྱིམ་སྤྱི་ཡོངས་ཀྱི་གཙོ་འཛིན་ཡིན་དུས་ན་ཨ་ནི་ཅིག་བོད་ཁྱིམ་གྱི་ད་ལྟ་གི་གཞི་རིམ་གྱི་ཤེས་ཡོན་སློབ་གསོ་ཅིག་ཡོད་ར། ལྟ་གྲུབ་ཟེར་ན་རེད། ད་འདི་ཅིག་སློབ་གསོ་སྤྲོད་ཡ་སློབ་སྦྱོང་སྤྲོད་ཕྱོགས་ཀྱི་སྟེང་རྒན་ལགས་ཀྱི་ལྟ་ཚུལ་འདྲ་བོ་ག་འདྲ་འཛིན་གྱི་ཡོད། ཨ་ནི་ཅིག་མ་འོངས་པ་ཡང་ཅིག་དེ་ལ་ཅིག་འགྱུར་བ་གཏོང་ཡ་གི་འཆར་གཞི་འདྲ་བོ་དེ་འདྲ་འཛིན་གྱི་ཡོད་ན། ཡང་ན་འགྱུར་བ་བཏང་ན་ཡང་ཁ་ཕྱོགས་འདྲ་བོ་ག་འདྲ་ཞིག་གི་ལམ་ནས་ཡང་དེ་སོང་ག་རང་ང་། ལགས་སོ། ད་འདི་ལ་ཡ་བོད་ཕྲུག་ཁྱིམ་སྡེ་གི་འདས་པའི་ལོ་50འི་ནང་ལ་ང་ཚོ་ལ་ཡ་དཔེ་འདོད་པ་གཞིར་བཟུང་གི་གུ་ཡངས་པོ་དེ་དཔེ་ཅིག་བྱུང་ཡོད་མ། ཛ་དྲག་གི་དེ་སང་ཉིན་གནངས་ཉིན་ཕྲུ་གུ་50་60སླེབས་སོང་ན་བཞག་ས་ཞིག་བཟོ་དགོས་རེད། དེ་རྗེས་ལྟོ་ཆས་ཤིག་སྤྲད་དགོས་རེད། དེ་རྗེས་ལ་སློབ་སྦྱོང་ཞིག་སྤྲད་དགོས་རེད། འཕྲོད་བསྟེན་གྱི་ཐོག་ལ་ལྟ་སྐྱོང་ཞིག་བྱེད་དགོས་པ་རེད། ང་ཚོའི་གུ་ཡངས་དེ་ཡོད་མ་རེད། ཁྱེད་རང་ཚོ་མཁྱེན་གྱི་རེད་བ། བྱས་ཙང་ད་དེའི་ལེའུ་འདི་ད་ག་ལ་གང་འཚམ་ཅིག་རྫོགས་འགྲོ་གི་རེད། རེད་བ། ད་ང་ཚོའི་གི་སྔ་མོའི་གི་ད་ག་སོ་རེད་ཅིག་དམིགས་ཡུལ་ཁོ་རང་ལ་ཡ་ཕྲན་བུ་འགྱུར་བ་འགྲོ་གི་རེད་བསམ་གི་འདུག་སྔ་མ་ཡིན་ན་ང་ཚོ་ད་ག་སོ་རེད་ཅིག་མི་སྐྱོ་བ་ལ་སྤུ་གུ་སྐྱོ་བ་ལ་ཛ་དྲག་ལ་བོད་ནས་བྱུང་བའི་ཕ་མ་གཉིས་མེད་ཡང་ན་བློ་གི་གནས་ཚུལ་སྒྲིག་འཛུགས་ཅིག་གི་ཐོག་ནས་དཀའ་ངལ་འཕྲད་པའི་སྡུག་ལ་དཀའ་ངལ་ཆེ་བའི་ཅིག་ལ་དཀའ་ངལ་ཅིག་ད་དེ་ཚོའི་གནས་ཚུལ་དེ་ག་སོ་རེད་ཅིག་དམིགས་ཡུལ་དེ་ད་ང་ཚོའི་ཉམ་ཐག་ད་ཅིག་ཅིག་ཟེར་དེ་ཚོ་ད་ག་ལ་གང་འཚམ་མར་ཉུང་འགྲོ་གི་ཡོད་རེད། ད་བོད་ཁྱིམ་གྱི་མའོ་ངས་གནས་དགོས་ཀྱི་ཡོད་ན་བོད་པའི་སྤྱི་ཚོགས་ལ་ཡ་དགོས་གལ་དེ་གནས་དགོས་ཀྱི་ཡོད་ན་རེད་བ། ད་ང་ཚོའི་གི་ངོས་ནས་ག་རེ་བྱེད་ཀྱི་རེད་ཟེར་ན་སྤུས་ཚད་སྒང་ཤུགས་རྒྱག་པ་རེད། རེད་བ། སྤུས་ཚད་སྒང་ལ། ད་ཅེ་རི་ཊི་མ་རེད། རེད་བ། སྤུས་ཚད་སྒང་ལ་འདབ་གཤོག་གཉིས་ལྡན། རེད་བ། ཐོག་ནས་ཤུགས་རྒྱབ་བྱས་པ། ད་སྤུས་ཚད་སྒང་ལ་ཤུགས་རྒྱབ་བྱས་ཨ་ནི་ནུས་པ་དེ་འདོན་ཐུབ་ཡ། ད་ཉམ་ཐག་ཟེར་ཡ་ད་བོད་ནས་གསར་འབྱོར་བྱུང་ཡ་ཟེར་ཡ་ད་ཅི་ཅི་ཟེར་ཡ་དེ་འདུག་ད་གནས་ཚུལ་དེ་ཉུང་རུ་ཕྱིན་ཚར་རེད། ཡོད་ཡ་ཡོང་གི་འདུག་ག་བ་མ་རེད། ད་ག་རེ་ཡོད་པ་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཡིན་ནའི་འདྲ་འདུག་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡིན་ནའི་འདྲ་འདུག་ད་འདི་གས་དེ་ལ་ཡ་བོད་ཁྱིམ་བཟོ་འདྲ་འདི་ད་མཐུན་རྐྱེན་གྱི་ཐོག་ནས་ཡོད་རེད། མི་ཆ་གི་ཐོག་ནས་ཡོད་རེད། ཉམས་མྱོང་གི་ཐོག་ནས་ཡོད་རེད། འདི་གས་དེ་ཕུན་སུམ་ཚོགས་བསྡད་པ་འདི་ད་ལོངས་སུ་སྤྱོད་མཁན་འདི་གས་དེ་ད་ཕྱིའི་གི་ནང་ལ་ཡ་གནས་སྡོད་མཁན་ནུབ་ཕྱོགས་རྒྱལ་ཁབ་ཡོད་ནའི་འདྲ་འདུག་དེ་བཙན་དབང་ཟ་སོས་འདི་ཞིག་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པ་ཡིན་ནའི་འདྲ་འདུག་ད་ཕ་མ་རང་ངོས་ནས་སློབ་ཡོན་སྦྱར་བྱས། རེད་བ། མཐུན་རྐྱེན་སྦྱར་དུས་ཡང་ཕོགས་ཀྱི་ཐོག་ནས་ད་འདི་ཁྱེད་རང་གསུངས་འདུག་ཕོགས་གཞན་ཤོས་རེད། ད་ཕ་མས་ཀྱི་ཕོགས་དེ་ད་བོད་ཁྱིམ་ངོས་ནས་ག་རེ་ཟེར་ན་འགན་དེ་འདབ་གཤོག་གཉིས་ལྡན་གྱི་སྤུས་ཚད་དང་ལྡན་པའི་སློབ་སྦྱོང་སྤྲད་ཡ་དེ་ང་ཚོས་ད་མ་འོངས་པར་ཤུགས་རྒྱབ་དགོས་ས་དེ་ཏན་ཏན་འདི་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། བྱས་ཙང་འདི་འདྲ་ཅིག་གི་ཐོག་ལ་ང་ཚོས་ཤུགས་རྒྱབ་དགོས་ཡོད་ཟེར་བྱས་རེད་བ། ད་སྤུས་ཚད་སྒང་ལ་ཟེར་འདབ་གཤོག་གཉིས་ལྡན་ཟེར་དུས་ཙམ་པ་ད་ང་ཚོའི་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ནས་རེད། ད་ག་ནང་བཞིན་གྱི་ཅིག་ང་རང་ཚོའི་ཅིག་ཐུན་མོང་མ་ཡིན་པའི་གི་ཅིག་ག་སོ་རེད་ཅིག་སྲོལ་རྒྱུན་གྱི་རིག་གནས་རེད། ཅིག་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་རེད། ད་ག་ནང་བཞིན་ཆོས་ད་དངོས་གནས་ཅིག་སྐུ་མདུན་ནས་ཅིག་ཕ་གིའི་ག་སོ་རེད་ཅིག་ཆོས་ལུགས་དང་མ་བསྟུན་པའི་གི་བཟང་སྤྱོད་ཟེར་ཡ་དེ་བཀའ་མོལ་རེད། རིགས་ལམ་གྱི་ཐོག་ནས་རེད། མང་པོ་ཅིག་གི་ཐོག་ལ་ང་ཚོས་ད་ལྟ་འགྲོ་དང་འགྲོ་མུས་རེད། ཡིན་ནའི་ད་ལྟའི་སྒང་ལ་ད་ང་ཚོས་སྤུ་གུ་གྲངས་འབོར་དེ་ཉུང་རུ་ཕྱིན་དུས་ཙམ་པ་ཁོ་ལ་བབས་པའི་སློབ་གྲྭ་དེ་གས་ཁུ་བསྡུར་བཏང་དགོས་དུས་ནས་བཏང་བྱས་བྱས་ཉུང་ཤས་ཤིག་ཐོག་ད་སྤུས་ཚད་སྒང་ལ་ཤུགས་རྒྱབ། སྤུས་ཚད་སྒང་ལ་ཤུགས་རྒྱབ་པའི་ཐོག་ནས་ཕྱིའི་རོགས་དངུལ་ལ་བསྟུན་མ་དགོས་ཐོག་ནས་བོད་པ་རང་ངོས་ནས་བོད་པའི་གི་རོགས་པ་བྱེད་ཐུབ་ཡ། ད་འདི་བྱེད་དགོས་རེད་བསམ་གྱི་འདུག་དུས་ལ་བབས་ཤག་བསམ་གྱི་འདུག་ང་ཁ་སང་ཉེ་ཆར་ཨ་རི་ལ་འགྲོ་དུས་ད་རང་ཞུས་ཡིན། ར། ཁོང་ཚོ་ཁ་ཤས་ཀྱིས་ཕ་ནས་ཕ་བོད་ཁྱིམ་གྱི་ཡན་ལག་བཙུགས་རོགས་བྱེད་ཟེར་གྱི་འདུག་ས་གནས་ཁ་ཤས་ནང་། ཕ་ནས་ཕ་བཙུགས་དགོས་མི་འདུག་དེ་ཚུར་བཏང་ཤོག་ཟེར་གྱི་ཡོད། ར། དེ་སམ་མར་ཀེམ་ནས་སྤུ་གུ་ག་ལ་གང་འཚམ་ཅིག་ཡར་བཅོས་ན་ད་ལོ་སྤུ་གུ་80་90་ཅིག་སླེབས་སོང་། རེད་བ། བྱས་ཙང་མཐུན་རྐྱེན་ཡོད་བསྡད་པ་དེ་དངོས་གནས་ཅིག་ལོངས་སྤྱོད་ཐུབ་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་རེད་བ། རེད་རེད། ཐུགས་རྗེ་ཆེ་ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ། Thank you.